གནམ་འོག་གི་གསར་འགྱུར་ཚན་པའི་སྤྱི་ཚོགས་དཔྱད་བརྗོད་ལ་གསན་གཟིགས་གནང་མཁན་གྱི་རྒྱ་ཆེའི་བོད་རིགས་སྤུན་ཟླ་ཡོངས་ལ་སྐུ་ཁམས་བཟང་པའི་འཚམས་འདྲི་ཞུ་གི་ཡོད། ཐོག་མ་དེ་ལ་ཡ། རྣམ་པ་ཚོ་ལ་དགོངས་སེལ་ཞུ་དགོས་ཡ་གི་གནད་དོན་གཅིག་དེ། ཉེ་ཆར་གནམ་འོག་གི་གསར་འགྱུར་ཚན་པའི་བརྙན་འཕྲིན་ལེ་ཚན་165པ་འདི། ཨ་རི་གི་རེས་གཟའ་ཉི་མ་ལ་རྣམ་པ་ཚོ་ལ་ངོ་སྤྲོད་ཞུ་གི་ཡིན་ཟེར་བྱས་ནས་གསལ་བསྒྲགས་ཞུས་ཚར་བ་ཡིན་སོང་ཙང་། དེ་རིང་རེས་གཟའ་ཉི་མ་ཆགས་བསྡད་ཀྱི་ཡོད་རེད། དེ་རིང་གི་དུས་ཚོད་དེ་ཧ་ཅང་གི་བྲེལ་བ་ཚ་པོ་ཅིག་གི་འཁེལ་སོང་། དེ་ཡིན་དུས། དེ་རིང་གི་ལེ་ཚན་འདི་བརྙན་འཕྲིན་གྱི་ཐོག་ནས་ངོ་སྤྲོད་ཞུ་ཐུབ་ཡ་མི་འདུག་དེ་དང་ཆབས་ཅིག་ཏུ་བརྙན་འཕྲིན་ལུང་འདྲེན་བྱེད་ཡག་གི་གནད་དོན་དེ་ཡང་ཡོང་གི་མེད་པ་ཡིན་དུས། གཤམ་ལ་ཡ་བརྙན་འཕྲིན་དེ་ཚོ་དེ་འདྲ་ཡོད་རེད་ཡོད་རེད་ཟེར་ནས་རྣམ་པ་ཚོ་ལ་ཞུས་ནས་འགྲོ་ཡ་ཅིག་ཆགས་བསྡད་ཀྱི་ཡོད། དེ་རིང་གི་དུས་ཚོད་དེ་བོད་རྒྱལ་ལོ་2148དང་བོད་ཟླ་དགུ་པ་དབྱུ་གུ་ཟླ་བའི་ཚེས་པ་25། ཕྱི་ལོ་2021ལོའི་ཕྱི་ཟླ་10པའི་ཚེས་31རེས་གཟའ་ཉི་མ་ཆགས་བསྡད་ཀྱི་ཡོད་རེད། དེ་རིང་གི་གནམ་འོག་གི་གསར་འགྱུར་ཚན་པའི་བརྙན་འཕྲིན་ལེ་ཚན་འདིའི་གི་བརྗོད་གཞི་དེ། སྤྱི་མེད་སྒེར་མེད་རང་མེད་རོགས་མེད་ཟེར་ཡ་དེའི་ཐོག་ལ་ཡ་ཞུ་ཡ་ཡིན། གུས་པ་གནམ་འོག་གི་གསར་འགྱུར་ཚན་པའི་རྩོམ་སྒྲིག་པ་ཉག་རོང་བློ་དགའ་ཡིན། ལས་རིམ་དངོས་སུ་དབུ་འཛུགས་མ་ཞུས་པའི་གོང་ལ་ཡ་ངོ་སྤྲོད་ཀྱི་གནས་ཚུལ་ཐུང་ཐུང་ཅིག་ཞུ་ཡ་ལ་ཡ། ལར་ནས་གནམ་འོག་གི་གསར་འགྱུར་ཚན་པའི་དཔྱད་བརྗོད་འདི་ལ་ཆ་མཚོན་པ་ཡིན་ན། མང་པོ་ཅིག་གིས་མཁྱེན་གྱི་ཡོད་རེད། ངོ་དགའ་སྤྲེལ་ལད་འཁྲབ་ཡ། ནག་ཉེས་འགེབས་སྲུང་བྱེད་ཡ། ཡོད་པ་ལ་མི་འདུག་ཟེར་ཡ། མ་ཡིན་པ་ལ་རེད་ཟེར་ཡ། མེད་པ་ལ་ཡོད་རེད་ཟེར་ཡ་ལ་སོགས་པ་འཁྱོག་བཤད་བྱེད་དགོས་ཡ་གི་གནད་དོན་དང་བློ་ཁོག་དེ་འདྲ་གང་ཡང་མེད། དྲང་པོ་དང་བདེན་པ་གཞི་ལ་བཅོལ། བོད་སྤྱི་པའི་གི་རྩ་དོན་གྱི་ཆེད་དུ་བཅའ་ཁྲིམས་རིན་པོ་ཆེ་དེ་རྩ་འཛིན་བྱེད། སོ་སོ་སྒེར་གྱི་བདེ་སྡུག་གི་ཆེད་དུ་རྩ་བའི་བླ་མ་དེ་གཙུག་ཏུ་བཀུར་བྱས། སྤྱི་དོན་སྒེར་དོན་ཁ་ཁ་བྱས་ནས་ལས་ཀ་ཅིག་བྱེད་བསྡད་ཡ་གི་གནས་ཚུལ་ཅིག་ཆགས་ཀྱི་ཡོད་ཟེར་ནས། ཁ་རུ་ཁ་ཐུག་ལ་ཞུས་པ་ཡིན་ན་2021ལོའི་གི་སྤྱི་ཟླ་བཞི་པའི་ཚེས་པ་26གི་ཉིན་མོ་དེ་ཚེས་བཟང་དུས་བཟང་ཅིག་ཆགས་བསྡད་ཡོད་རེད། ཉིན་མོ་དེ་ལ་བོད་ཀྱི་ལོ་རྒྱུས་ཀྱི་ནང་ལ་ཡ་ཆེས་གཟི་བརྗིད་ཆེ་བ་མི་མང་གི་སྲིད་སྐྱོང་དང་པོ་མཁས་དབང་འབུམ་རམས་པ་སྲིད་སྐྱོང་བློ་བཟང་སེང་གེའི་བཀའ་ཤག་གིས་མི་ལོ་10གི་རིང་ལ་ཡ་ཕྱག་ལས་གནང་པ་དེ་བཀྲ་ཤིས་ལོ་ལེགས་བྱུང་བྱས་ཆེས་མཐའ་མའི་གི་དུས་ཡུན་དེ་རྫོགས་པ་རེད། སྐབས་དེ་དུས་བཀའ་ཤག་གི་ལས་འཁྱུར་གྱི་གསུང་བཤད་ཡང་ཉིན་མོ་དེ་ལ་གནང་བྱས་མཇུག་བསྡོམས་གནང་ཡོད་རེད། ཡིན་ན་ཡང་དེ་གི་ཉི་མ་གཉིས་པ། ཚེས་27གྱི་ཉིན་མོ་དེ་གཟའ་སྐར་འཕྲོད་སྦྱོར་ཧ་ཅང་གི་བཀྲ་མི་ཤིས་པའི་དུས་ཚོད་ཅིག་ལ་འཁེལ་བྱས། ཉིན་མོ་དེ་ནས་བཟུང་སྟེ་བཙན་བྱོལ་བོད་མིའི་མང་གཙོ་ཀ་བ་གསུམ་ཆ་ལོ་མེད་པ་ཆགས་སོང་ཟེར་ཡག་གི་གཏམ་ངན་འགོ་བཙུགས་ཡ། བཙན་བྱོལ་བོད་མིའི་སྤྱི་འཐུས་ལྷན་ཚོགས་དང་། མང་ཚོགས་གཉིས་ཀའི་ནང་ལ་ཡོངས་གྲགས་ཆགས་བསྡད་ཡོད་པའི་གནས་ཚུལ་གཅིག་དེ། མི་བསད་ལག་དམར་བའི་ཐ་སྙད་དེ་གཙང་སེལ་བཟོ་མ་ཐུབ་པའི་མི་ངན་གཅིག་ལ་ཡ། སངས་རྒྱས་སྐུ་ཤ་བརླན་པོའི་ཐོག་ནས། བདམས་ཐོན་སྲིད་སྐྱོང་ཟེར་ཡག་གི་མིང་སྐམ་པོ་ཅིག་མ་བཟུང་རང་བཟུང་གི་གནས་སྟངས་ཆགས་ཡག་དང་། དེ་ལ་བརྟེན་ནས་བོད་ཁ་བ་ཅན་གྱི་ལྷ་ཀླུ་གཉན་གསུམ་ཐམས་ཅད་རླུང་རྟ་ཆག་ནས། ཧ་ཅང་གི་ཉམས་དམའ་པོ་བྱས་ནས། ད་ལྟའི་བར་དུ་ཟླ་བ་མང་པོ་ཕྱིན་བྱས་ད་ལྟ་མུ་མཐུད་ནས་འགྲོ་བཞིན་པ་ཅིག་ཆགས་བསྡད་ཡོད་རེད་ཟེར་གྱི་ནས། དེའི་གི་སྔོན་ཙམ་ལ་ཡ། དེ་ནས་མི་དང་མི་མ་ཡིན་གཉིས་ཀའི་ནང་ལོགས་ལ། གཏམ་ངན་ཞེ་པོ་ཅིག་བསྒྲགས་བྱས་ནས། དཔེར་ན། བཙན་བྱོལ་བོད་མིའི་མང་གཙོ་སྦོ་ལུག་སོང་ཟེར་བྱས་ནས་སྡུག་སྐད་རྒྱབ་ཡ་དང་། ཡང་། མུན་ནག་ནས་ཆེས་མུན་ནག་ཅིག་ལ་ཁྲིད་འགྲོ་གི་འདུག་ཟེར་ནས་གཏམ་ངན་སྒྲོག་ཡ་ལ་སོགས་པ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ། ལྟས་ངན་སྔ་འབོད་ཟེར་ན་འདྲ། སྔ་ལྟས་ལོག་འབོད་ཟེར་ན་འདྲ། བཀྲ་མི་ཤིས་པའི་སྡུག་སྐད་འཐེན་སྐད་གཅིག་མཇུག་གཉིས་མཐུད་བྱུང་བ་དེ་ཚོ། སྨོན་ལམ་ལོག་པ་དུས་སུ་སྨིན་པ་ལྟ་བུ་བྱས་རྗེས་བོད་གཞིས་བྱེས་གཉིས་ལ་ཡ་ཧ་ཅང་གི་བློ་ཕམ་ཚད་མེད། དགྲ་བོ་རྒྱ་དམར་གུང་ཁྲན་ལ་ཧ་ཅང་གི་དགའ་བ་ཚད་མེད་བྱུང་རྗེས། དགྲ་དགའ་གཉེན་སྡུག་གི་གནས་ཚུལ་དེ་ཆགས་ཡོད་རེད། ཉི་མ་ནག་པོ་ཤར་བ་དེ་ནས་བཟུང་སྟེ་ཟླ་བ་ཁ་ཤས་ཀྱི་རྗེས་ལ་ཡང་། འཐོར་ཞིག་ཕྱིན་ཟིན་པའི་བཙན་བྱོལ་བོད་མིའི་མང་གཙོ་ཀ་བ་གསུམ་པོ་དེ་ནས། སྐབས་17པའི་སྤྱི་འཐུས་གྲོས་ཚོགས་འགོ་བཙུགས་ཐུབ་ཙམ་བྱུང་བ་དེ་དང་། བདམས་ཐོན་སྤྱི་འཐུས་རྣམ་པས་ཁྲིམས་མཐུན་གྱི་དམ་འབུལ་གནང་མ་སོང་ཟེར་ཡག་གི་གནས་ཚུལ་ཚབས་ཆེན་པོ་ཅིག་དེ། མེད་པ་བཟོ་ཐུབ་ཙམ་གྱི་གནས་སྟངས་གཉིས་བྱུང་བ་དེ་ལ་ཡང་ཧ་ཅང་གི་དགའ་བ་ཆེན་པོ་དང་སེམས་གཏིང་ནས་འཚམས་འདྲི་ཞུ་གི་ཡོད། གནས་ཚུལ་དེ་གཉིས་གཙོ་བོ་ཆོས་བརྒྱུད་ཁག་གི་སྤྱི་འཐུས་10དང་མདོ་སྟོད་ཀྱི་སྤྱི་འཐུས་10། གཞན་ཡང་སྤྱི་འཐུས་རེ་ཟུང་བྱས་ནས་སྤྱི་འཐུས་མང་བའི་ཕྱོགས་ནས་བཟོད་སྒོམ་ཆེན་པོ་ཞིག་གནང་བའི་རྒྱུ་མཚན་དེ་ལ་ཐུག་ཡོད་རེད། གྲུབ་འབྲས་དེ་བྱུང་བ་རེད། རྒྱལ་བ་རིན་པོ་ཆེ་གི་ལམ་སྟོན་གསུང་འཕྲིན་གྱི་ནང་ལ་བར་བརྒལ་ཚོགས་གཙོ་གསུངས་པ་མ་གཏོགས། བར་བརྒལ་ཚོགས་གཙོ་སུ་ཡིན་མིན་གསལ་པོ་ཡོད་མ་རེད། དངོས་གནས་བྱས་ན། གླེན་ཤོས་ཆེན་པོ་ཡོད་མཁན། བོད་གཞུང་གི་ཁྲིམས་ལ་མི་བརྩི་མཁན། སྤྱི་རྒྱུ་སྒེར་བདག་བྱེད་མཁན་དེ་འདྲ་མ་ཡིན་པའི་གི་བར་བརྒལ་གྱི་ཚོགས་གཙོ་གཙང་མ་ཅིག་མ་རག་གི་བར་དུ་སྒུག་དགོས་ངེས་འདྲ་བོ་ཅིག་ཡོད་རེད། གནད་དོན་འགག་རྩ་ཆེན་པོ་གཅིག་ལ་ཐུག་བསྡད་པ་ཡིན་དུས། རྒྱལ་བ་རིན་པོ་ཆེ་གི་བཀའ་ཡིག་གི་དགོངས་དོན་དོན་ཚན་དང་པོ་དེ་ལག་བསྟར་གནང་ཡ་དང་། ལག་བསྟར་གནང་མཁན་དེ་ཡང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཡིན་ཙང་། སྟག་མོ་ནགས་ལ་འགྲོ་ན་གཡས་ལྟ་དང་གཡོན་ལྟ། ངང་མོ་མཚོ་ལ་འགྲོ་ན་སྟེང་ལྟ་དང་འོག་ལྟ། ཟེར་བ་ནང་བཞིན་བྱས་ནས་བག་ལྷིང་བརྟན་གསུམ་ཡོད་པ་ལྷོད་ལྷོད་བྱས་དུས་ཚོད་གང་འཚམ་བཞག་ག་ལེ་ག་ལེ་གནང་པ་ཡིན་ན་ཡག་པོ་ཡོད་རེད་བསམ་སོང་། ཡིན་ན་ཡང་། ཕྱོགས་གཅིག་ནས་བསམ་བློ་བཏང་ན། ཐུགས་ཁག་རྩ་བ་ཉིད་ནས་མི་འདུག་ག་རེ་རེད་ཟེར་ལབ་པ་ཡིན་ན། ཐུགས་འགན་གཙོ་བོ་བཞེས་མཁན་སྤྱི་འཐུས་མང་པོ་ཅིག་གིས། རྒྱལ་བ་རིན་པོ་ཆེའི་བཀའ་གསུང་ལ་ཡ་ཤར་བསྐྱོད་བྱེད་ཀྱི་ཡིན་ཟེར་བྱས་ནས་ཁས་ལེན་གནང་ཚར་བ་ཡིན་དུས། ད་ཤར་ཤར་ཤར་འགྲོ་དགོས་རེད་པ། འགྲོ་དགོས་ཚར་དུས་རྡ་རམ་ས་ལ་ནི་རི་མཐོ་ལོང་གཟར་ཞེ་དྲག་རེད། གཅིག་ཕབ་ཡོང་དུས་སྒང་ལ་ཡ་ཞེ་དྲག་ཞེ་དྲག་ཡར་ལྟ་མར་ལྟ་བྱེད་ས་གང་རག་གི་མ་རེད། དེ་དངོས་ཡོད་རེད། སྤྱིར་བཏང་ནི། མགྱོགས་པའི་ལས་ལ་ཡ་མཚན་མེད་ཟེར་བ་དཔེ་ནང་བཞིན་བྱས་ནས་མགྱོགས་པོ་ཞེ་པོ་ཅིག་བྱས་པ་ཡིན་ན། ཞེ་པོ་ཅིག་གི་ཚ་གི་ཚི་གི་བྱས་པ་ཡིན་ན་སྐྱོན་ཆ་ཆེན་པོ་ཐོན་ཡག་གི་ཉེན་ཁ་ཡོད་བསྡད་པ་ཅིག་ཆགས་ཀྱི་ཡོད་རེད། དེ་གཅིག་རེད། ད་ལན་གྱི་འཁྲབ་སྟོན་གྱི་ལེ་ཚན་འདྲ་པོ་དེའི་ནང་ལོགས་ལ་ཡང་མང་ཚོགས་ཀྱི་ལྟད་མོ་ཆེན་པོ་གཉིས་མཐོང་ཡོད་རེད། གཅིག་དགའ་ལྡན་ཕོ་བྲང་རེད། གཉིས་པ་དེ་སྤྱི་འཐུས་ལྷན་ཚོགས་རེད། དགའ་ལྡན་ཕོ་བྲང་གི་ནང་ལོགས་ལ་ཡ། དེ་སྔ་ཡིན་ན། ཆུ་ཁྱེར་ནས་འགྲོ་ས་ཡོད་མ་རེད། འོ་མ་ཁྱེར་ནས་འགྲོ་དགོས་རེད་ཟེར་ཡག་གི་སྐད་ཆ་སྙན་པོ་ཅིག་ཡོད་རེད། ད་ལན་གསལ་པོ་ག་རེ་ཆགས་པ་རེད་ཟེར་ན། ལག་པ་གཡས་གཡོན་གཉིས་ནས་འོ་མ་ཁྱེར་ནས་ཕྱིན་པ་ཡིན་ན་ཡང་། ལག་པ་ཡ་གཅིག་གི་འོ་མ་དེ་འགྲོ་ས་ཡོད་པ། ལག་པ་ཡ་གཅིག་གི་འོ་མ་དེ་འགྲོ་ས་མེད་པའི་གི་ལམ་ཁ་གཉིས་ཡོད་པ་དེ་མཐོང་ཡོད་རེད་ད། ག་རེ་རེད་ཟེར་ན། དར་ནག་གི་ཀླད་པ་འཁྱེར་མཁན་གྱི་སྤྱི་འཐུས་ཚོ་ཡོད་ན་སྙན་ཞུ་དེ་རྒྱལ་བ་རིན་པོ་ཆེའི་སྐུ་མདུན་ལ་འགྲོ་ཐུབ་ཡ། དེ་ཚོ་མེད་པ་ཡིན་ན་འགྲོ་མི་ཐུབ་ཡ། བཅའ་ཁྲིམས་ཀྱི་ཀླད་པ་འཁྱེར་མཁན་གྱི་སྤྱི་འཐུས་ཚོའི་སྙན་ཞུ་དེ་འགྲོ་མི་ཐུབ་ཡ་ཅིག་ཆོལ་ཁའི་སྐད་ཆ་ནི་ཡིན་རྒྱུ་མ་རེད་བ། གང་ལྟར་བླ་མ་ཡིད་བཞིན་ནོར་བུ་ལ་ཉེ་རིང་ཆགས་སྡང་མེད་པ་གསལ་པོ་ཞེ་དྲག་རེད། འོ་མ་ཡིན་པ་གཅིག་པ་བྱས། བ་ཡི་འོ་མ་ཡིན་པ་གཅིག་པ་བྱས། ཡིན་ན་ཡང་བ་ནག་པོའི་འོ་མ་དེ་དགོས། བ་དཀར་པོའི་འོ་མ་དེ་མི་དགོས་ཟེར་ཡག་གི་དབྱེ་བ་ཕྱེ་དགོས་ཡག་གི་དབྱེ་མཚམས་ཅིག་བྱེད་ཀྱི་ཡོད་པའི་ལྟད་མོ་དེ་མཐོང་བ་རེད། བྱས་ཙང་། སྤྱི་འཐུས་གཅིག་པ་ཡིན་པ་ཡིན་ན་ཡང་སྤྱི་འཐུས་ཁག་ཅིག་གི་སྙན་ཞུ་དེ་ཁས་ལེན་བྱེད། ཁག་ཅིག་གི་སྙན་ཞུ་དེ་ཁས་ལེན་མ་བྱེད་ཡ་དེ། དེ་སྔ་ཕན་ཆད་ལ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ། དགའ་ལྡན་ཕོ་བྲང་ལ་ལྟ་སྟངས་སྡུག་པོ་ཡོད་པ་དང་། དགའ་ལྡན་ཕོ་བྲང་ལ་དཔེ་མ་སྲིད་པའི་གི་ཕྱོགས་གཅིག་ནས་དོགས་པ་ཡོད་པ་དང་། ཕྱོགས་གཅིག་ནས་ཡིད་ཆེས་མེད་པའི་གནས་སྟངས་དེ་ཚོ་གི་བརྒྱུད་རིམ་གྱི་ནང་ལོགས་ལ་སྐད་ཆ་ག་རེ་ཡོད་རེད། སངས་རྒྱས་སྐུ་ཤ་རློན་པའི་འཁྲིས་ལ་ཡ་བདུད་ཡོད་རེད་ད་ཟེར་ཡག་གི་གནས་སྟངས་དེ་འདྲ་ཅིག་གི་བརྒྱུད་ལམ་ཆགས་ཡོད་རེད་ད། ད་ལན་ཡང་ལྟད་མོ་ག་ལ་གང་འཚམ་མཐོང་བ་རེད། ད་སྤྱི་འཐུས་ལྷན་ཚོགས་ཀྱི་ལྟད་མོ་དེ་ག་རེ་རེད། སངས་རྒྱས་ཀྱི་ཚུལ་ཁྲིམས་ཡང་དག་པར་བསྡམས་པའི་མདོ་གི་ནང་ལོགས་ལ་ཡ། ཚུལ་ཁྲིམས་ལྡན་པའི་དགེ་སློང་འོད་དང་ལྡན། ཚུལ་ཁྲིམས་སྡོང་བ་བསིལ་བ་བསིལ་བའི་ཆུ་གསུངས་པ་ནང་བཞིན་བྱས་ནས། འོད་དང་ལྡན་པ་མིག་གིས་མཐོང་ཡ་ཡོད་པ། དགེ་སློང་རྣམ་དག་བོད་རྒྱལ་ལོ་ཟེར་ཡ་དེ་ལ་ཡ་དགའ་མཁན་གྱི་ཚོགས་གཙོ་གཅིག་བདམས་པ་རེད། བོད་རྒྱལ་ལོ་ཟེར་ཡ་དེ་ལ་ཡང་མི་དགའ་བའི་རྣམ་འགྱུར་མིག་གིས་མཐོང་ཡ་ཡོད་པ། རྣ་བས་གོ་ཡ་ཡོད་པའི་ཚོགས་གཙོ་གཞོན་པ་རྨོ་མོ་གཅིག་བདམས་པ་རེད། རེད་བ། མདོར་བསྡུས་ནས་བཤད་པ་ཡིན་ན། གུང་ཁྲན་གྱི་ཀླད་པ་འཁྱེར་མཁན་གྱི་ཚོགས་གཙོ་གཞོན་པ་གཅིག་དང་། བོད་པའི་གི་ཀླད་པ་འཁྱེར་མཁན་གྱི་ཚོགས་གཙོ་རྒན་པ་གཅིག་བདམས་པ་རེད། ཚོགས་གཙོ་ཚོགས་གཞོན་གཉིས་ཐོན་པ་རེད། འོས་ཤོག་གི་ལམ་ནས་ཡོང་བ་ཡིན་དུས། སྤྱི་འཐུས་ལྷན་ཚོགས་ཀྱི་ནང་ལ་དམར་ཤོག་ལ་དགའ་མཁན་དང་མང་གཙོ་ལ་དགའ་མཁན་གྱི་ཤོག་ཁག་གཉིས་ཡོད་པ་འདི་གསལ་པོ་ཆགས་པ་རེད། དེ་ཡིན་དུས་ད་ག་རེ་ཆགས་སོང་། དཔལ་ལྡན་ཟླ་བ་གྲགས་པས་ཀྱིས། ཇི་ལྟར་རྒྱ་མཚོ་རོ་དང་ལྷན་ཅིག་ཏུ། བཀྲ་ཤིས་སྣ་ནག་མ་དང་ལྷན་ཅིག་བཞིན། གསུངས་པ་ནང་བཞིན་གྱི། བཀྲ་ཤིས་པ་དང་བཀྲ་མི་ཤིས་པའི་ཤོག་ཁག་གཉིས་ཡོད་པའི་གི་ལྟད་མོ་འདི་རྒྱ་ཆེ་མང་ཚོགས་ཀྱིས་གསལ་པོ་མཐོང་ཡོད་རེད་ཟེར་ནས། དེ་གཅིག་ཞུ་རྒྱུ་ཡིན། ཡིན་ན་ཡང་། འུ་ཐུག་ཐབས་ཟད་ཅིག་གི་བརྒྱུད་ལམ་ནས་གྲོས་ཚོགས་སྐབས་17པ་འགོ་བཙུགས་ཐུབ་ཙམ་བྱུང་བ་ཡིན་ན་ཡང་། ཚོགས་འདུ་དེའི་ནང་ལ། ཁྲིམས་དོན་དང་དོན་དངོས་བཟང་སྤྱོད་ལ་སོགས་པ་རྒྱུ་མཚན་གང་གི་ཆ་ནས་འོས་བབ་མེད་པའི་ཐ་སྙད་བེད་སྤྱོད་གནང་ཐལ་ཤོར་བ། དཔེར་ན། མི་གང་ཞིག་ལ་སྲིད་སྐྱོང་ཟེར་ཡག་གི་མིང་འབོད་བྱེད་ཡག་ལ་སོགས་པ་དེ་ཚོ་རེད། ཡག་པོ་མ་རེད། ཁྲིམས་མཐུན་གྱི་སྲིད་སྐྱོང་མེད་པ་ཡིན་དུས། སྲིད་སྐྱོང་སྲིད་སྐྱོང་ཟེར་ནས་ཐ་སྙད་སྟོང་པ་ཅིག་ག་ཚོད་ཅིག་གནམ་ལ་འཕྱར་བ་ཡིན་ན། ཁྲིམས་མཐུན་གྱི་བཀའ་ཤག་ཡོང་ཤེས་ཀྱི་མ་རེད། ཁྲིམས་མཐུན་གྱི་བཀའ་ཤག་མེད་པ་ཡིན་ན། དེའི་གི་འགོ་འདེམས་བྱེད་མཁན་གྱི་སྲིད་སྐྱོང་ཟེར་བ་ལ་སོགས་པ་དེ་བས་ཀྱང་ཡོང་ཤེས་ཀྱི་མ་རེད། དཔེར་ན། ཁྱིམ་ཚང་འདི་དང་འདི་ཟེར་བ་ཅིག་མ་བྱུང་བ་ཡིན་ན། ཁྱིམ་ཚང་དེའི་གི་ཁྱིམ་བདག་དང་བཟའ་བདག་ཟེར་བ་ལ་སོགས་པ་ཡོང་ཤེས་ཀྱི་མ་རེད། དཔེ་དང་གཅིག་པ་རེད། རྒྱུ་མཚན་ག་རེ་རེད་གསུངས་པ་ཡིན་ན། བཙན་བྱོལ་བོད་མིའི་ཁྲིམས་མཐུན་རང་བཞིན་གྱི་སྲིད་སྐྱོང་ཆགས་ཡ་ལ་ཡ་རིམ་པ་གསུམ་བརྒྱུད་དགོས་ཀྱི་ཡོད་རེད་ད། རིམ་པ་དང་པོ་དེ་སྔོན་འགྲོ་གི་འོས་བསྡུ། གཉིས་པ་དེ་དངོས་གཞི་གི་འོས་བསྡུ། གསུམ་པ་དེ་ཁྲིམས་མཐུན་གྱི་དམ་འབུལ་ཟེར་ཡ་དེ་གསུམ་དེ་རེད། སྔོན་འགྲོ་དང་དངོས་གཞི་གི་འོས་བསྡུ་གྲུབ་ནས་ཁྲིམས་མཐུན་གྱི་དམ་འབུལ་དེ་མ་ཟིན་གྱི་བར་ལ་ཡ། དེ་ལ་ཡ་འདེམས་ཐོན་སྲིད་སྐྱོང་ཟེར་ནས་འབོད་ཀྱི་ཡོད་རེད། གོང་ས་མཆོག་གི་ཞལ་ནས་ཀྱང་འདེམས་ཐོན་སྲིད་སྐྱོང་གསུངས་ཡོད་རེད། དེ་དངོས་ཡོད་རེད། མི་མང་ནས་འོས་བླུགས། འོས་བསྡུ་ལས་ཁུངས་ནས་ཡིན་ན་ཡང་འདེམས་ཐོན་སྲིད་སྐྱོང་ཟེར་མིང་བཏགས། དེ་གི་བར་དུ་སླེབས་ཡོད་རེད་ད། ད་མ་སླེབས་པ་གཅིག་ལ་ཡ། ཆེས་མཐོའི་ཁྲིམས་ཞིབ་ཁང་དང་འདེམས་ཐོན་དོ་བདག་ཁོ་རང་གི་ཐོག་ནས་ཤུགས་བརྒྱབ་ཡ་དེ། སྤེན་པ་ཚེ་རིང་དེ་ཁྲིམས་མཐུན་གྱི་སྲིད་སྐྱོང་གི་བར་དུ་སྐྱེལ་དགོས་ཡ་དེ། ཁྲིམས་མཐུན་གྱི་དམ་འབུལ་བྱས་ནས་ཡོང་དགོས་ཡ་དེ་བྱུང་ཡོད་མ་རེད། དེ་ཡིན་དུས་ད་ལྟ་དུས་ཚོད་དེ་འདྲ་ཅིག་ལ་ལྷག་ནས་བསྡད་ཡོད་རེད། དུས་མཚམས་དེ་འདྲ་ཅིག་ལ་ཆགས་ཡོད་རེད་ཟེར་རྣམ་པ་ཚོ་ལ་དྲན་གསོ་གི་ཚུལ་དུ་བྱུང་རིམ་ཐུང་ཐུང་ཅིག་ཞུས་ན་དེ་འདྲ་ཅིག་རེད། གང་ལྟར། མང་གཙོའི་སྤྱི་ཚོགས་ཆུང་ཆུང་འདིའི་ནང་ལོགས་ལ་ཡ། ཁྲིམས་མཐུན་གྱི་སྲིད་སྐྱོང་ཞིག་མ་སླེབས་ཀྱི་བར་དུ། ང་སྲིད་སྐྱོང་ཡིན་ཟེར་མཁན་ཅིག་གི་མི་སུ་འདྲ་ཅིག་སླེབས་པ་ཡིན་ན་ཡང་། མི་དེ་ང་སྲིད་སྐྱོང་ང་སྲིད་སྐྱོང་ཟེར་མཁན་ཅིག་ཆགས་སྲིད་ཀྱི་རེད་མ་གཏོགས། དེ་ཙམ་གྱིས་ཁྲིམས་མཐུན་གྱི་བོད་ཀྱི་སྲིད་སྐྱོང་ཟེར་མཁན་དེ་རྩ་བ་ནས་ཆགས་ཀྱི་མ་རེད། ཁྲིམས་མཐུན་གྱི་སྲིད་སྐྱོང་མ་ཆགས་པ་ཡིན་ན་མི་དེ་གི་བཀའ་བློན་གྱི་ལས་རོགས་ག་འདྲ་ཅིག་མིང་འདོན་བྱས་པ་ཡིན་ན་ཡང་། སྤྱི་འཐུས་ལྷན་ཚོགས་ཀྱིས་མི་དེ་ཚོ་བཀའ་བློན་གྱི་མི་འགྲོ་ལ་ངོས་ལེན་གནང་ཡག་དང་། དེ་ཚོ་ཁྲིམས་མཐུན་གྱི་བཀའ་བློན་ཆགས་ཡག་གི་ལམ་ཁ་ཁོ་རང་ཡོད་མ་རེད། དེ་ཡིན་དུས། ད་ད་ལྟ་བཀའ་བློན་གྱི་མིང་ཐོག་ལ་སླེབས་ཡོད་ཟེར་དེ་ངས་ཁག་ཅིག་ཡོད་རེད། དེ་ཚོ་གི་བཙན་བྱོལ་བོད་མི་བཅའ་ཁྲིམས། བཙན་བྱོལ་བོད་མིའི་ལོ་རྒྱུས་ཀྱི་ནང་ལོགས་ལ་ག་རེ་ཆགས་ས་རེད། སོ་སོ་ཁྲིམས་ཀྱི་ནག་ཉེས་ཡོད་པ་ཞིག་ཆགས་ས་རེད་ཆགས་ས་མ་རེད། དེ་ཚོ་དགོངས་པ་བཞེས་དགོས་ཡ་གནད་དོན་གཅིག་འདུག་བ། ད་ལན་གྲོས་ཚོགས་དེའི་གི་ནང་ལ་ཡ། ཁྲིམས་མཐུན་མ་ཡིན་པའི་ལས་རིམ་མང་པོ་ཞིག་ཁྲིམས་མཐུན་ཡིན་ཤག་བྱས་ནས་ཕྱིན་པའམ། ཡང་ན་ལས་རིམ་ཁག་ཅིག་སྣང་མེད་ཤོར་བ་དེའི་རིགས་ལ་ཡ་བློ་ཕམ་ཆེན་པོ་ཡོད་ཟེར་ནས་ཞུ་རྒྱུ་ཡིན། དེ་དང་ཆབས་ཅིག་ཆེས་མཐོའི་ཁྲིམས་ཞིབ་ཁང་ལ་ཡ། ངན་པ་རང་ཤེད་ཀྱིས་ཕྱིར་ལོག་བྱས་པ་ཟེར་ན་འདྲ། ཁྲིམས་ཁང་བཙན་འཛུལ་བྱས་པ་ཟེར་ན་འདྲ། མི་ངན་དེ་ཚོ་ལ་ངོས་ལེན་རྩ་བ་ནས་གནང་གི་མིན་གསུང་ཡ་ལ་སོགས་པ། སྤྱི་འཐུས་ལྷན་ཚོགས་ནང་ལོགས་ལ་གཟི་བརྗིད་ལྡན་པའི་བཀའ་མོལ་དང་ཁྲིམས་མཐུན་རང་བཞིན་གྱི་ལས་རིམ་ཇི་སྙེད་ཅིག་བརྩམས་གནང་པའི་སྤྱི་འཐུས་ཁག་ཅིག་ལ་དམིགས་བསལ་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། ཡོང་རྒྱུ་བསྡད་པའི་སྤྱི་ཟླ་3པའི་གི་གྲོས་ཚོགས་འདི་སྔོན་རྩིས་ཀྱི་གྲོས་ཚོགས་ཆགས་ཀྱི་ཡོད་རེད། དེའི་ནང་ལོགས་ལ་དང་པོ་དེ་ཆེས་མཐོའི་ཁྲིམས་ཞིབ་ཁང་བསྐྱར་གསོ་གནང་དགོས་ཀྱི་ཡོད་རེད། གཉིས་པ་དེ་ཁྲིམས་མཐུན་གྱི་བཀའ་ཤག་བསྐྱར་གསོ་གནང་དགོས་ཀྱི་ཡོད་རེད། དེ་བྱས་ཚར་བ་ཡིན་ན་གཞི་ནས་ཁྲིམས་མཐུན་བཀའ་ཤག་དང་སྤྱི་འཐུས་ལྷན་ཚོགས་ལྷན་འཛོམས་ཡོད་པའི་ཐོག་ནས་སྔོན་རྩིས་གཏན་འབེབས་བྱས་བྱས་མུ་མཐུད་ནས་འགྲོ་ཡ་རེད། དེ་བྱུང་བ་ཡིན་ན་བཙན་བྱོལ་བོད་གཞུང་དེ་མང་གཙོའི་ལམ་དུ་ཁྲིད་ཐུབ་པ་དང་། མང་གཙོ་བསྐྱར་གསོ་བྱུང་བ་རེད། ཡིན་ན་ཡང་བོད་ཀྱི་མང་གཙོ་དེ་ཡང་དག་པའི་མང་གཙོའི་ལམ་དུ་ཁྲིད་ཐུབ་དང་མི་ཐུབ་ཟེར་བ་དེ་གཞི་ནས་ལྟ་བསྡད་ཀྱི་ཡོད་རེད་བ། ལྟ་རྒྱུ་བསྡད་ཡོད་རེད་བ། དུས་ཚོད་རིང་པོ་སྒུག་དགོས་ཡ་ཅིག་རེད་བ། དེ་ནས་ལས་རིམ་འདི་གི་བརྗོད་གཞི་སྒང་ལ་དངོས་སུ་བབས་པ་ཡིན་ན། བཙན་བྱོལ་བོད་མིའི་མང་གཙོ་ཀ་བ་གསུམ་ཀ་མེད་པ་བཟོས་པའི་གི་བརྒྱུད་རིམ་དེ་ནས། སྤྱི་མེད་སྒེར་མེད་རང་མེད་རོགས་མེད་ཆགས་ཡག་གི་ཉེན་ཁ་དང་། དུས་ཚོད་ལ་སླེབས་བསྡད་ཡོད་པ་དེ་ག་རེ་རེད་ཟེར་ལབ་པ་ཡིན་ན། གནད་དོན་མང་པོ་ཡོད་རེད། ཚང་མ་ཞུ་ཐུབ་ཡག་མི་འདུག་ལྷག་པར་དུ་སྤེན་པ་ཚེ་རིང་འདྲ་བོ་ཆ་བཞག་པ་ཡིན་ན། ཉེ་བའི་དུས་ཚོད་ནང་ལོགས་ལ་ལས་ཀ་འདྲ་མི་འདྲ་བྱས་པའི་གི་རྒྱུ་མཚན་ལ་བརྟེན་ནས། འདེམས་ཐོན་གྱི་སྲིད་སྐྱོང་དེ་སྲིད་སྐྱོང་གི་གནས་བབ་ཐོག་ལ་སླེབས་ཐུབ་ཡ་མེད་པ་དེ་ཟུར་བལྟས་ལེབ་མཐོང་ཆགས་བསྡད་ཡོད་རེད། ཉེ་ཆར་སྤེན་པ་ཚེ་རིང་གིས་སྐད་ཆ་ཞིག་བཤད་ཡོད་རེད། བརྙན་ཐུང་དེ་སྒང་ལ་ཞུས་པ་ནང་བཞིན་ད་ལྟ་དེ་ལ་ཡ་གོ་སྒྲིག་ཞུ་ཐུབ་ཡ་མི་འདུག་རྣམ་པ་ཚོ་མཁྱེན་མཁྱེན་པ་འདྲ་བོ་ཞིག་རེད། དེ་ཡིན་དུས་བརྙན་ཐུང་དེའི་ནང་ལོགས་ལ་ག་རེ་བཤད་ཡོད་རེད། ཚང་མས་གསན་གཟིགས་གནང་ཡོད་རེད་བ། བོད་ཟེར་མཁན་དེ་ཧ་ལམ་དབུས་གཙང་ཁུལ་མ་གཏོགས་གོ་ཡ་མེད་པ་འདྲ་བོ། སྡོམ་གཅིག་བརྒྱབ་ན་དེ་གི་རྩིས་ལ་ཡ་ཁོ་སྐད་ཆ་དེ་བབས་ཀྱི་ཡོད་རེད་ད། མདོ་སྟོད་སྨད་དང་སྟོད་མངའ་རིས་སྐོར་གསུམ་དེ་བོད་པ་མ་ཡིན་པ་ཞིག་བཟོ་ཡ་བྱས། དེའི་སྐད་ཆ་དེ་རྒྱ་མིའི་སྐད་ཆ་རེད། སྐད་ཆ་དེ་ཚོ་བོད་ལ་མི་དགོས་ཡ་རྒྱ་ལ་དགོས་ཡ་གི་སྐད་ཆ་རེད། བོད་དུམ་བུ་གཏོང་ཡ་གི་སྐད་ཆ་ཚབས་ཆེན་པོ་དེ་འདྲ་ཆགས་བསྡད་ཡོད་རེད་ད། བཙན་བྱོལ་སྤྱི་ཚོགས་ཀྱི་ནང་ལ་ཡ་བོད་ཀྱི་ལོ་རྒྱུས་བདག་པོ་རྒྱག་གི་ཡིན། བོད་རྒྱལ་ཁབ་སླར་གསོ་བྱེད་ཀྱི་ཡིན་ཟེར་མཁན་གྱི་སྒྲིག་འཛུགས་དང་སྒེར་པ་དེ་ཚོ་ག་པར་ཕྱིན་པ་རེད། དེ་ཚོ་གོ་ཡོད་རེད། གོ་ཡོད་མ་རེད། མ་གོ་མདོག་མདོག་བྱེད་ཀྱི་ཡོད་རེད། དེ་ཚོས་ག་རེ་བཤད་ཀྱི་འདུག་ དེ་ཚོའི་ལས་ཤོག་དེ་ག་པར་བེད་སྤྱོད་བཏང་གི་འདུག་གུས་པ་འདི་ལ་སྐད་ཆ་བཤད་བསྡད་མཁན་མི་དེ་ཆ་བཞག་པ་ཡིན་ན་ཉི་མ་མང་པོ་ཅིག་ལ་ལྟ་ནས་སྒུག་ནས་བསྡད་པ་ཡིན། ཡིན་ན་ཡང་། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཞོན་ཟུར་པ། རྩོམ་པ་པོ། བོད་རང་བཙན་འཐབ་རྩོད་པ། དོན་གྲུབ་ལྷ་དར་ལགས་ནས་གནད་ལ་འཁེལ་བ་གི་བཀའ་མོལ་དེ་འདྲའི་ད་ལན་གསུངས་གནང་བཞག་དེ་ཡིན་དུས་བཀའ་མོལ་དེ་རང་གི་བརྒྱུད་ལམ་གྱི་ཐོག་ནས་ཡི་གེ་བྲིས་གནང་བཞག་ཨ་ནི་ཁོང་ལ་ཡང་ཐུགས་རྗེ་ཆེ་ཞུ་ཡ་དང་། དེ་དང་དེ་བཞིན་གྱི་བཀའ་མོལ་གསུང་མཁན་མང་པོ་ཕེབས་དགོས་ཀྱི་འདུག་ཉམས་པ་སླར་གསོ་ཟེར་ཡ་གི་ཚོགས་པའི་ནང་ལོགས་ལ་གནད་ཡོད་ཀྱི་མི་མང་པོ་ཅིག་གིས་བཀའ་མོལ་དཔེ་ཡག་པོ་གསུང་གི་འདུག་དེ་ཚོ་ཚང་མ་ལ་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། དེ་མ་གཏོགས་གཞན་པ། ད་སྒྲིག་འཛུགས་གཅིག་བྱེད་ཀྱི་ཡིན། གཉིས་བྱེད་ཀྱི་ཡིན། གསུམ་བྱེད་ཀྱི་ཡིན་ཟེར་ཡ་གི་ཚོགས་པ་དེ་ཚོ་ག་པར་ཕྱིན་པ་རེད། ཤིང་འདི་བཟང་པོ་ཅིག་ཡིན་པ་ལ་ཆ་བཞག་པ་ཡིན་ན་ཡང་། པགས་པའི་ནང་ནས་རུལ་ཡོང་པ་ཡིན་ན་ཚར་ཚར་བ་རེད་ད། བཙན་བྱོལ་དུ་ཡོད་པའི་བོད་གཞུང་དེ་འཐབ་རྩོད་ཀྱི་སྒྲིག་འཛུགས་ཅིག་རེད། དབུ་མའི་ལམ་དེ་འཐབ་རྩོད་ཀྱི་ལས་རིམ་མ་རེད། བྱས་ཙང་། འཐབ་རྩོད་ཀྱི་སྒྲིག་འཛུགས་འདིའི་ནང་ནས་རུལ་བ་ཡིན་ན། ནང་རུལ་པ་ཐོན་པ་ཡིན་ན། ནང་རུལ་པ་མགོ་ནས་ཐོན་པ་ཡིན་ན། ནང་རུལ་པ་སྦུག་ནས་ཐོན་པ་ཡིན་ན། ང་རྒྱལ་སྲས་ཡིན་ཟེར་མཁན་དེ་ཚོས་ཀྱི་ཀླད་པ་དེ་རུལ་སོང་བ་ཡིན་ན། འཐབ་རྩོད་པའི་ཀླད་པ་དེ་རུལ་བ་ཡིན་ན། ད་རྒྱ་དགའ་བོད་སྡུག་ཟེར་མཁན་དེ་ཆགས་པ་རེད། བོད་ཀྱི་འཐབ་རྩོད་ཀྱི་ཐོག་ལ་ཧ་ལས་པའི་གྱོང་གུད་ཆེན་པོ་རེད། དེ་ཡིན་དུས་ད་མི་མང་ལངས་དགོས་པའི་དུས་ཚོད་འཁེལ་འདུག་བ། ཟམ་གདོང་རིན་པོ་ཆེ་གིས་མི་མང་ལངས་དགོས་རེད་གསུངས་པ་དེ། རྒྱུ་མཚན་ཆེན་པོ་ཡོད་པ་ཅིག་ལ་གཟིགས་ཀྱི་ཡོད་པ་ཡིན་ན། བཀའ་གསུང་ཅི་སྒྲུབ་ཞུ་མཁན་ཅིག་ཡིན་པ་ཡིན་ན། ད་བཀའ་གསུང་ཅི་སྒྲུབ་ཞུ་ཡག་གི་དུས་ཚོད་དེ་འཁེལ་ཤག་ངས་བལྟས་ན། སྤེན་པ་ཚེ་རིང་གི་སྐད་ཆ་དེ་སྡོམ་གཅིག་བརྒྱབ་པ་ཡིན་ན། རེད་བ། བུ་གླེན་པས་ཕ་ཡི་ཀླད་པ་བཅོམ། དཔོན་ངན་པས་ཡུལ་ཁམས་འཕོངས་ལ་སྦྱར། ཟེར་བ་དེ་ནང་བཞིན་ཆགས་བསྡད་ཡོད་རེད་ད། ཡིན་ན་ཡང་བུ་གླེན་པས་ཕ་ཡི་ཀླད་པ་བཅོམ་སྟངས་ཀྱི་སྒྲུང་འདི། འདི་ལ་ཡང་བཤད་དགོས་ཡག་གི་དགོས་པ་རྒྱུ་མཚན་མཐོང་གི་མི་འདུག་དཔོན་ངན་པས་ཀྱི་ཡུལ་ཁམས་འཕོངས་ལ་ག་འདྲས་སེ་སྦྱར་བ་རེད། དབུས་གཙང་ཁུལ་མ་གཏོགས་བོད་པ་ལ་བརྩི་གི་མེད་པ་ཡིན་ན། ད་གུང་ཁྲན་ཏང་གིས་བོད་རང་སྐྱོང་ལྗོངས་མ་གཏོགས་བོད་ཁུལ་ལ་བརྩི་གི་མིན་ཟེར་བ་དེ་གཅིག་མཚུངས་ཆགས་པ་རེད་བ། འོ་ན་གུང་ཁྲན་གྱི་མངོན་འདོད་འགྲུབ་ཀྱི་ཡོད་རེད་པས། བོད་ཁ་བ་ཅན་གྱི་ཡུལ་ཁམས་དེ། དགྲ་བོ་ད་གུང་ཁྲན་ལ་ངོ་སྲུང་བྱས་ནས། དུམ་བུར་དུམ་བུར་བཏང་ནས་སྐད་ཆ་དེ་ཚོ་བཤད་ནས་ཡོང་དུས། ཕ་མེས་ནས་བརྒྱུད་པའི་བོད་ཀྱི་མེས་པོ་གོང་མ་ཚོ་གི་བླ་བཙོང་གི་ཡོད་རེད་ད། བོད་མི་ཤི་གསོན་གཉིས་ཀའི་སེམས་ཁམས་ལ་ཆུ་འཁྱག་བླུགས་པ་རེད་ད། མིག་བཙུམ་ནས་འོས་ཤོག་བླུག་མཁན་ཚོ་ལ་ཡ་བསམ་བློ་ཅིག་འཁོར་ཡ་ཡོད་ན། ད་འཁོར་རན་པའི་དུས་ཚོད་རེད་ཤག་ཟེར་བྱས་ནས་ཞུ་ཡ་ཡིན། མ་གཞི་ནས་ད་ལྟའི་སྤྱི་ཚོགས་ནང་ལོགས་ལ་མི་མང་པོ་ཅིག་གཉིད་སད་བྱས་ནས་ད་གཞི་ནས་དོགས་པ་ཟ་ཡ་དང་། གཞི་ནས་བསམ་བློ་བཏང་ཡ་གི་འགོ་བཙུགས་ཀྱི་ཡོད་ས་རེད། ཡག་པོ་རེད་བསམ་གྱི་འདུག་དེ་ཚོ་དགོས་ཀྱི་རེད། རྒྱུ་མཚན་མང་པོ་ཡོད་རེད། ད་ཐེངས་ཀྱི་སྐད་ཆ་འདི་ར་བཟི་ནས་བཤད་པའི་སྐད་ཆ་ཅིག་རྩ་བ་ཉིད་ནས་མ་རེད་ད། དེ་གི་རྒྱབ་ལྗོངས་ཁག་ཅིག་ངས་ཞུ་གི་ཡིན། རེད་བ། གཞི་རྩའི་ཆ་ནས་བོད་དུམ་བུར་བཏང་ནས་མེད་པ་བཟོ་ཡ་དེ་རྒྱ་ནག་གཞུང་གི་རྩ་བའི་གི་སྲིད་བྱུས་རེད། སྤེན་པ་ཚེ་རིང་གི་སྐད་ཆ་དེ་ཡང་ཡང་དེད་པ་ཡིན་ན། བོད་གཅིག་གྱུར་ཟེར་ཡ་གི་ཚིག་དེ་བློས་བཏང་། ད་ག་རེ་དགོས་རེད། ང་བོད་གཅིག་མཚུངས་དགོས་ཀྱི་ཡོད་ཟེར་ཡ་ཅིག་དེ་ལས་གསལ་པོ་བཟོས་པ་ཡིན་ན། བོད་དུམ་བུར་བཏང་ནས་རང་སྐྱོང་གི་གནས་བབ་གཅིག་མཚུངས་དགོས་ཟེར་ཡ་ཅིག་དེ་ནས་གསལ་པོ་བཟོས་པ་ཡིན་ན། བོད་ཆོལ་ཁ་གསུམ་སོ་སོ་བྱས་ནས་རང་སྐྱོང་གསུམ་དགོས་ཀྱི་ཡོད་ཟེར་ཡ་ཅིག་ཁོས་སྐད་ཆ་དེ་ལ་བབ་དགོས་རེད་ད། གོ་སྐབས་བྱུང་བ་ཡིན་ན། དེ་ལས་ཀྱང་རྒྱ་ཆུང་རུ་བཏང་བྱས་ནས། རྒྱ་ནག་གི་བཅའ་ཁྲིམས་ཀྱི་ནང་གི་རང་སྐྱོང་ཆ་ངན་ཆུང་ངན་དེ་ཚོ་ནང་བཞིན་ཡོད་ན་འགྲིག་གི་འདུག་ཟེར་ཡ་དེ། ད་མཚམས་དེ་ལ་སླེབས་འོང་དུས་རྒྱ་ནག་གི་མངོན་འདོད་ཡོངས་སུ་རྫོགས་པ་སྒྲུབ་ཐུབ་ཡ་ཞིག་གི་ལས་ཀ་བརྩམས་བསྡད་ཀྱི་ཡོད་པའི་བཟོ་འདྲ་བོ་ཅིག་འདུག་བ། དེ་གི་ཁུངས་འདྲ་བོ་དེ་ག་རེ་རེད། ད་དེ་རིང་འདི་ལ་ཡང་བརྙན་འཕྲིན་གྱི་ལམ་ནས་རྒྱུ་མཚན་མང་པོ་ཅིག་གི་ལུང་འདྲེན་ཤོད་ཐུབ་ཀྱི་མེད་པ་ཡིན་དུས། སྤེན་པ་ཚེ་རིང་ཁོ་རང་གི་འོས་བསྡུ་གི་བསྒྲགས་གཏམ་ནང་ལ་རྣམ་པ་ཚོ་གཟིགས་གནང་དང་། རེད་བ། རང་སྐྱོང་གི་གནས་བབ་གཅིག་མཚུངས་ཟེར་ཡ་དེ་ཆེད་མངགས་བྲིས་ཡོད་རེད་ད། ཚིག་དེ་ག་རང་བྲིས་ཡོད་རེད། ཆབ་སྲིད་ཀྱི་ཚིག་དེ་ཚོ་བསམ་བློ་མང་པོ་བཏང་ནས། དཔེར་ན་སྔས་མ། བོད་རྒྱ་གྲོས་མོལ་ཟེར་ཡ་དེ་འགྲིག་གི་མི་འདུག་བོད་རྒྱ་འབྲེལ་མོལ་ལ་གོ་གི་འདུག་ཟེར་ཡ་གི་གྲོས་མོལ་དང་འབྲེལ་མོལ་གྱི་ཚིག་ཚུན་ཆད་ནས་དཔེ་དེ་རྩ་ཆེན་པོ་ཞེ་པོ་ཅིག་བཟོ་དགོས་ཡ་གི་གནས་སྟངས་ཆགས་ཡོང་དུས། ད་ད་ལྟ་གཅིག་གྱུར་དང་གཅིག་མཚུངས་ཟེར་ཡ་དེ་ཐོག་ལ་ཡ་གཅིག་གྱུར་དུ་བློས་བཏང་ཡོང་དུས། ད་ག་འདྲ་ཆགས་སོང་། བོད་གཞིས་བྱེས་གཉིས་ཀྱི་མངོན་འདོད་དེ་བློས་བཏང་བར་གདའ། བོད་མི་ཤི་གསོན་གཉིས་ཀའི་དམིགས་ཡུལ་གོང་ས་མཆོག་གི་དགོངས་པ་ལོ་རྒྱུས་ཀྱི་སྙིང་པོ། བོད་ཆོལ་ཁ་གསུམ་གྱི་ས་ཁུལ་ཚང་མ་གཅིག་གྱུར་གྱི་རང་སྐྱོང་ཅིག་དགོས་ཀྱི་ཡོད་ཟེར་ཡ་དེ། རྒྱལ་བ་རིན་པོ་ཆེ་གིས་གསུངས་བསྡད་ཡ་གི། བོད་རང་བཙན་ལས་ཀྱང་གལ་ཆེ་བ་གི་གནད་དོན་ཅིག་ཡིན་གསུངས་བསྡད་ཡ་གི་གནད་དོན་གཅིག་དེ་རེད་བ། ད་གཟིགས་དང་རེད་བ། སྤེན་པ་ཚེ་རིང་གིས་བོད་གཅིག་གྱུར་ཟེར་ཡ་གི་ཚིག་དེ་གི་ཚབ་ལ་ཡ་གཅིག་མཚུངས་ཟེར་ནས་ཨུ་ཚུགས་བརྒྱབ་ནས་བྲིས་ཡོང་བ་དེ། ད་དེ་སྔ་སྤྱི་ཚོགས་ནང་ལོགས་ལ་དབུ་མའི་ལམ་ཟེར་ཡ་གི་ཚིག་འདི་ད་ག་ས་ག་བ་ལ་ཁྲིད་ནས་རྒྱུག་པ་རེད་བ། ད་དེ་དར་ནག་ཚོགས་པའི་དབུ་མའི་ལམ་ཟེར་ཡ་གི་ཇུས་ངན་འདི་སྙན་པོ་འདྲ་བོ་ཅིག་ང་ཚོ་མཐོང་ཐུབ་ཀྱི་རེད། རེད་བ། ད་ངས་འདི་གི་ཁུངས་འདི་ཅིག་ཞུ་གི་ཡིན་ད། དེ་རྒྱ་གུང་ཁྲན་གྱི་ཀླད་པ་ཡིན་པ་དང་བསམ་བློ་འདི། རྒྱ་གུང་ཁྲན་ལ་ངོ་དགའ་སྤྲེལ་ལད་འཁྲབ་ཡག་ངོ་སྲུང་བྱེད་ཡག་གི་ཆེད་དུ་རེད་ཟེར་ནས་ཐག་བཅད་ནས་བཤད་ཐུབ་ཡག་དེ་རྒྱུ་མཚན་ཡོད་རེད། ག་རེ་རེད་ཟེར་ན། འདི་ནས་བརྩིས་པའི་གི་ལོ་10་དང་11་གི་ནང་ལོགས་ལ། 2009་དང་10་གི་ནང་ལོགས་ལ། ད་ད་ལྟ་འདི་ལ་ཡང་དངོས་གནས་བྱས་ན་ཡིག་ཆ་མང་པོ་ཞིག་ངོ་སྤྲོད་ཞུ་ཡག་རེད་དེ། དེ་བརྙན་གྱི་མིན་པ་ཡིན་དུས་ཁག་པོ་རེད་ཤག་ཡིན་ན་ཡང་གསལ་པོ་བྱས་ནས་ཞུ་ཡ་ལ། རྣམ་པ་ཚོ་མཁྱེན་གྱི་རེད། སྐུ་ཚབ་ཚོགས་པ་ཐེངས་དགུ་པ་འདི་ཕྱིར་ལོག་བྱས་གངས་ཅན་སྐྱིད་གཤོངས་ལ་གསར་འགོད་གསལ་བསྒྲགས་ཅིག་སྤེལ་བ་རེད། དེའི་སྐབས་ལ་ཁོ་རང་ཚོ་ག་རེ་གསུངས་པ་རེད། ང་ཚོའི་བོད་རིགས་ཡོད་དོ་ཅོག་གཅིག་གྱུར་གྱི་འཛིན་སྐྱོང་ཅིག་དགོས་ཟེར་ནས་རྒྱ་ནག་ལབ་པ་ཡིན་ཟེར་གྱི་ཡོད་རེད། ད་དེ་ལབ་ཡ་དེ་རྒྱལ་བ་རིན་པོ་ཆེའི་བཀའ་དགོངས་པ། བོད་མི་མང་མངོན་འདོད་རེད་ཞུས་སོང་བ། གང་ལྟར་གཅིག་གྱུར་ཟེར་ཡ་ཞུ་གི་ཡོད་རེད་ད། ཡང་གཅིག་རང་སྐྱོང་དགོས་ཟེར་ཡ་འདི་མངོན་འདོད་རེད་ཞུ་གི་ཡོད་མ་རེད། དེ་བོད་མི་མང་མངོན་འདོད་མ་རེད། བོད་མི་མང་མངོན་འདོད་འདི་བོད་གཅིག་གྱུར་ཟེར་ཡ་འདི་མངོན་འདོད་རེད། དེ་ཞུ་གི་ཡོད་རེད་ད། དེ་ཡིན་དུས། དེ་རྒྱ་ནག་གི་རྩ་ཁྲིམས་དང་འགལ་གི་འདུག་ཟེར་ནས་བཤད་ས་མི་འདུག་ཟེར་ནས་གསལ་བསྒྲགས་བྱས་སོང་བ། བཤད་ས་མེད་པ་ཡིན་དུས་རྙོག་དྲ་དེ་དེ་ལ་ལྷག་གི་འདུག་ཟེར་ནས་སྐབས་དེ་དུས་ཀྱི་གསར་འགོད་གསལ་བསྒྲགས་གནང་མཁན་དེ་ཚོ་སྡོམ་རྒྱག་ཡོད་རེད། རྣམ་པ་ཚོ་གསར་འགྱུར་བརྒྱུད་ལམ་ཁག་གཟིགས་གནང་དང་རེད་བ། ད་རྒྱ་ནག་མངོན་འདོད་དེ་ག་རེ་རེད་འདུག་གཅིག་གྱུར་དེ་མི་དགོས་ཡ་དེ་གཅིག་མཚུངས་དེ་དགོས་ཡ་དེ་རེད་འདུག་བ། སྐབས་དེ་དུས་ཀྱི་རྒྱ་ནག་གི་སྲིད་བློན་ཝུན་ཅ་པའོ་གིས་བོད་དོན་སྐོར་གྱི་གཏམ་བཤད་དེ་ཚོའི་ནང་ལོགས་ལ་བོད་གཅིག་གྱུར་གྱི་སྐད་ཆ་ཁས་ལེན་ཐུབ་ཡ་མེད་པའི་གནས་སྟངས་མང་པོ་བཤད་ཡོད་རེད། དེ་ཙམ་དུ་མ་ཟད་སྐབས་དེ་དུས་ཀྱི་རྒྱ་ནག་གི་བོད་ཀྱི་ལས་དོན་སྐོར་གྱི་བཞུགས་མོལ་ཚོགས་འདུ་ཐེངས་ལྔ་པ་སྐབས་ཀྱི་ཡིག་ཆ་དེ་ཚོ་ནང་ལོགས་ལ་གསལ་པོ་ཆགས་བསྡད་ཡོད་རེད། དེ་ཡིན་དུས་ད་གུང་ཁྲན་ཏང་གིས་འགྲིག་གི་མི་འདུག་ཟེར་ཡ་དེ་ཉམས་ལེན་བྱེད། འགྲིག་གི་འདུག་ཟེར་ཡ་དེ་ཉམས་ལེན་བྱེད་འོང་དུས་ད་གུང་ཁྲན་ཏང་ལ་དགོས་ཡ་དེ་བོད་གཅིག་མཚུངས་དེ་རེད། མི་དགོས་ཡ་དེ་བོད་གཅིག་གྱུར་དེ་རེད། ད་སྤེན་པ་ཚེ་རིང་གིས་གཅིག་པ་གཅིག་རྐྱང་བཤད་ཀྱི་འདུག་བ། བོད་གཅིག་གྱུར་མི་དགོས། བོད་གཅིག་མཚུངས་དགོས་ཟེར། གུང་ཁྲན་གྱི་ཀླད་པ་རེད་ཟེར་གྱི་ནས་ཚིག་ཐག་ཆོད་པོའི་ཐོག་ནས་ཤོད་ཀྱི་ཡོད་ཟེར། དེ་ཡིན་དུས་སྒང་ལ་སྤེན་པ་ཚེ་རིང་གིས་བསྒྲགས་གཏམ་གྱི་ནང་ལོགས་ལ་རང་སྐྱོང་གི་གནས་བབ་གཅིག་མཚུངས་ཟེར་གྱི་ཡོད་དང་འདྲ། དེ་རིང་སང་ཉིན་བཤད་བསྡད་ཡག་གི་སྐད་ཆ་དང་བསམ་བློ་དེ་ག་འདྲ་ཞིག་ལ་སླེབས་བཞག་འདུག་དེ་རྣམ་པ་ཚོ་ངེས་པར་དུ་མཁྱེན་དགོས་ཡ་ཅིག་འདུག་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ནང་ལ་སྤེན་པ་ཚེ་རིང་ལ་ཡིད་ཆེས་སླེབས་ཀྱི་མི་འདུག་ཟེར་གསུངས་ཡོད་རེད་ཉེ་ཆར། དེ་ལ་བསམ་བློ་ག་ཚོད་བཏང་པ་ཡིན་ན་རྒྱུ་མཚན་ཆེན་པོ་ཡོད་རེད་ད། དཔེར་ན། 2008་ཀྱི་ལོ་ལ་ཡ་བོད་ནང་ལོགས་ལ་ས་བྱི་ཞི་རྒོལ་ཆེན་མོ་བྱུང་བ་རེད། རྒྱལ་སྤྱིའི་ཐོག་ནས་གོ་སྐབས་བཟང་པོ་ཅིག་བྱུང་བ་རེད། ཡིན་ན་ཡང་བོད་པའི་ནང་ལོགས་ལ་ནང་ཁུལ་ལ་རྙོག་དྲ་ཆེད་མངགས་ཀྱིས་བཟོས་བྱས། གོ་སྐབས་དེ་ཚོ་བརླག་པ་ཡིན་པ། མི་མང་པོ་ཅིག་ལ་སྐབས་དེ་དུས་དོགས་པ་ཆེན་པོ་བྱུང་བ་རེད་ད། སྐབས་དེ་དུས་སྤེན་པ་ཚེ་རིང་ལས་གནས་ག་རེ་ཅིག་ལ་ཡོད་རེད། རེད་བ། 2021་གི་ལོ་དེ་ལ་ཡ་རྒྱལ་སྤྱི་གི་ཁ་ཕྱོགས་ཀྱི་འགྱུར་བ་འགྲོ་ཡ་དང་། ཚང་མས་རྒྱ་ནག་ལ་གདོང་ལེན་བྱེད་པའི་སྐབས་འདི་ལ་ཡ། བོད་ལ་གོ་སྐབས་ཆེན་པོ་ཡོད་རེད། ལྷག་པར་དུ་2008་ཀྱི་ལོ་ལ་ཨོ་ལིམ་པིག་གོ་སྐབས་དེ་གོང་དུ་ཞུས་པ་ནང་བཞིན་གྱི་ཤོར་བ་རེད། ད་2021་གི་ལོ། 82་ལོ་གི་རྒྱ་ནག་གི་ཨོ་ལིམ་པིག་གོ་སྐབས་འདི་ད་རྒྱ་ནག་ལ་ཡང་བསྐྱར་ཤོར་ས་རེད་བ། སྐད་ཆ་འདི་འདྲ་བཤད་བསྡད་དུས། དེ་ཡིན་དུས་རྒྱལ་སྤྱི་གི་ཐོག་ནས་རྒྱ་ནག་ལ་གདོང་ལེན་བྱེད་ཀྱི་ཡོད་རེད། ཐའེ་ཝན་འདྲ་བོ་ཆ་མཚོན་པ་ཡིན་ན་སླར་ཡང་མཉམ་འབྲེལ་རྒྱལ་ཚོགས་ནང་ལ་ཞུགས་ཐུབ་ཡག་གི་རེ་བ་ཆེན་པོ་ཆགས་བྱས་ཡོང་དུས་ད་བོད་དོན་ལ་རེ་བ་ཆེན་པོ་ཡོད་པའི་སྐབས་ཅིག་ཆགས་ཀྱི་ཡོད་རེད། རེད་བ། ད་རེ་བ་ཆེན་པོ་ཡོད་པའི་སྐབས་དང་ལས་འགུལ་སྤེལ་དགོས་ཡག་གི་གོ་སྐབས་ཅིག་ཆགས་འོང་དུས། ད་ལས་འགུལ་ཚང་མ་ལོ་སྤེལ་མི་ཐུབ་ཡག་ཅིག་སྤེན་པ་ཚེ་རིང་གིས་བོད་པ་ནང་ལོགས་ལ་དཀྲོག་རྐྱེན་ཅིག་ཆེད་མངགས་ཡར་བསླངས་བྱས་ནས་ཡོང་དུས་ད་འདི་ཡག་རྟགས་ཅིག་འདུག་བས། བཟང་རྟགས་ཅིག་འདུག་བས། མི་འདུག་བ། དེ་ཙམ་དུ་མ་ཟད་རེད་ད། སྤེན་པ་ཚེ་རིང་གིས་ཉེ་ཆར་ དབུས་གཙང་མ་གཏོགས་ད་བོད་པ་མ་རེད་བཤད་བསྡད་ཡག་གི་སྐད་ཆ་འདི། ཁོ་རང་སྒེར་དོན་གྱི་ཆ་ནས་བཤད་པ་ཡིན་ན་རེད་ད། ཁོ་རང་གི་སྐད་ཆ་འདི་རང་མགོ་ཆུ་བླུགས་སྐེ་རྩ་རང་བསྡམ་ཟེར་ཡ་དེ་ཆགས་བྱས། ཁོ་རང་ལ་མིག་བཙུམ་ནས་འོས་ཤོག་བླུག་མཁན་དེ་ཚོ་དབུས་གཙང་མི་གཅིག་པོ་མ་རེད་ད། རེད་བ། འོས་ཤོག་བླུག་མཁན་དེ་ཚོ་སྟོད་མངའ་རིས་དང་མདོ་སྟོད་སྨད་ཀྱི་ཁོངས་ནས་འོས་བླུག་མཁན་བྱུང་ཡོད་རེད། དེ་ཚོ་རྩིས་མེད་རེད་ཟེར་གྱི་ཡོད་རེད་པས། ཡང་ན་དེ་ཚོ་བོད་པ་མ་རེད། བོད་པ་མ་ཡིན་པའི་གི་མི་དེ་འདྲས་ང་ལ་འོས་ཤོག་བླུགས་སོང་ཟེར་གྱི་ཡོད་རེད་པས། དེ་གསུང་གི་ཡོད་པ་ཡིན་ན་དབུས་འོས་བསྡུ་ལས་ཁུངས་ཀྱིས་ལན་འདེབས་ག་རེ་གནང་གི་རེད། ལན་འདེབས་ག་རེ་ཡོད་ད། བྱས་ཙང་ཁོ་རང་གི་སྐེ་རྩ་དེ་ཁོ་རང་གིས་བསྡམས་ནས། བློས་གཏོང་ཆེན་པོ་ཅིག་བྱས་ནས་བཤད་ཡོང་དུས། ད་ཁྱད་མཚར། འདི་སྐད་ཆ་དེ་སུས་ངོ་ཚབ་བྱས་ནས། སུས་ཀྱི་ལས་དོན་བསྒྲུབས་ནས་ཡོང་གི་ཡོད་རེད་བསམ་བསམ་གི། དོགས་པ་ཡོང་གི་འདུག་བ། དེ་ཡིན་དུས་སྐད་ཆ་དེ་ཚོའི་རིགས་ལ་ཡང་ང་ཚོ་མཐའ་གཅིག་ཏུ་ངོ་རྒོལ་ཡོད། དགྲ་བོ་རྒྱ་དམར་གྱིས་མི་ལོ་བཅུ་ཕྲག་མང་པོའི་རིང་ལ་བསྐྱར་བཤད་ཡང་བཤད་བྱས་བསྡད་པའི་སྐད་ཆ་དེ་ཚོ། བོད་པའི་སྤྱི་ཚོགས་ནང་ལོགས་ལ་ཡང་བསྐྱར་སྤེལ་དགོས་པ་ག་རེ་ཡིན་ན། ཟེར་བྱས་བྱས། ཚང་མས་ཀྱི་དྲི་བ་དེ་ཀླད་པ་ལ་འཁྱེར་བྱས། ངོ་རྒོལ་གདོང་ལེན་གནང་དགོས་པ་དེ་དཔེ་མ་སྲིད་གལ་ཆེན་པོ་རེད། རྣམ་པ་ཚོ་དགོངས་པ་ཡག་པོ་ཞིག་བཞེས་དང་རེད་བ། མི་སུ་འདྲ་ཞིག་ཡིན་པ་ཡིན་ན། དཔེར་ན་ཁྱིམ་ཚང་དེ་གི་བཟའ་དཔོན་བྱེད་ཀྱི་ཡིན་ཟེར་ན། དཔལ་འབྱོར་ལོངས་སྤྱོད་ཞེ་པོ་དེ་འདྲ་ཞིག་བཟོ་མ་ཐུབ་པ་ཡིན་ན་ཡང་། མ་མཐའ་ས་ནས། རྒྱུ་དངོས་ཅ་ལག་ཁང་ས་གཞི་ལ་སོགས་པ་གང་ཡོད་པ་དེ་བདག་པོ་དེ་རྒྱབ་དགོས་རེད་བ། ཁང་པ་གསུམ་ཡོད་པ་ཡིན་ན་ཁང་པ་གཅིག་མ་གཏོགས་ང་ཚོ་ལ་ཡོད་མ་རེད། ང་ཚོ་མ་རེད་ཟེར་ནས་ཨུ་ཚུགས་རྒྱབ་བསྡད་པ་ཡིན་ན། དེ་ནང་བཞིན་གྱི་ཆོལ་ཁ་གསུམ་ནས་ཆོལ་ཁ་གཅིག་མ་གཏོགས་ང་ཚོ་ཡོད་མ་རེད། ཆོལ་ཁ་གཞན་པ་ང་ཚོ་བོད་པ་མ་རེད་ཟེར་ལབ་བསྡད་པ་ཡིན་ན། ད་ག་རེ་རེད་སྐད་ཆ་དེ་ཚོ། རེད་བ། ད་དངོས་གནས་དྲང་གནས་ཁོ་རང་གིས་དེ་སྔ་གསུངས་ཡོད་རེད། ཀླད་པ་ལས་ཀ་བྱེད་ཀྱི་མི་འདུག་ཟེར་ལབ་ཀྱི་ཡོད་རེད། ད་ཀླད་པ་ལས་ཀ་བྱེད་ཀྱི་མེད་པ་ཡིན་ན་འདྲ། ཀླད་པ་ལ་ཡ་ད་གང་ལྟར་ཅིག་བསམ་བློ་སྨྱོ་བ་ཡིན་ན་འདྲ། གནས་ཚུལ་དེ་ཚབས་ཆེན་པོ་ཆགས་བསྡད་ཡོད་རེད་ད། བོད་གཞུང་གིས་གཞུང་འབྲེལ་གྱི་ངོས་ལེན་བྱས་པའི་གི་ས་བཀྲ་དེ་འདྲ་སྤྱི་འཐུས་ལྷན་ཚོགས་ནང་ལོགས་ལ་ད་ལྟ་ང་ཚོ་མཐོང་བསྡད་ཡ་དེ་རེད། སྤེན་པ་ཚེ་རིང་གིས་སྤྱི་འཐུས་ལོ་མང་པོ་བྱས་པ་རེད། ཐུང་ཐུང་པ་རེད། དེ་ནང་བཞིན་གྱི་བོད་གཞུང་གི་ལས་ཁུངས་ཁག་ལ་མང་པོ་ཡོད་རེད། ས་བཀྲ་འདི་གི་ནང་གི་བོད་ཀྱི་སྒྲོམ་གཞི་དེ་ཁས་ལེན་གྱི་མིན་ཟེར་གྱི་ཡོད་རེད་པས། རེད་བ། དེ་རེད་ད། སྐད་ཆ་རྡོག་རྡོག་གཅིག་དེ། གཞན་པ། སྤེན་པ་ཚེ་རིང་གིས་སྤྱི་འཐུས་ལོ་མང་པོ་བྱས་པ་རེད། ཨ་རི་དོན་གཅོད་བྱས་པ་རེད། ཡར་རྒྱས་སྣ་གཅིག་སྟོན་ཡ་ཡོད་པ་གཅིག་སོ་སོ་ཡིན་ན་གོ་མ་མྱོང་། ཡར་རྒྱས་གཏོང་ཡོང་གི་རེད་བསམ་བསམ་གི་རེ་བ་འདི་སུ་གང་ལ་ཡོད་ཀྱི་མ་རེད། དཔེར་ན་མིག་བཙུམ་ནས་འོས་ཤོག་བླུག་མཁན་འདི་ཚོ། ཁོ་མིག་བཙུམ་ནས་འོས་ཤོག་བླུགས་ནས་ཡོང་པ་རེད་མ་གཏོགས་བསམ་བློ་དེ་འདྲ་ཅིག་གི་བརྒྱུད་ལམ་ནས་ཡོང་མེད་པ་དེ་ད་གསལ་པོ་ཞེ་པོ་རེད་བ། དེ་རེད། སྤེན་པ་ཚེ་རིང་གིས་འདི་ཕྱོགས་ནས་དབྱིན་སྐད་ཀྱི་ནང་གི་President ཟེར་ཡ་དེ་བཀོག་ཚར་ཡིན་ད་ཟེར་ཡ་གི་སྐད་ཅིག་རྒྱག་འོང་དུས། ད་ག་རང་རྒྱ་ནག་གི་ཕྱོགས་ནས་དབྱིན་སྐད་ཀྱི་ནང་གི་Tibet ཟེར་ཚིག་དེ་བེད་སྤྱོད་མ་བཏང་མ་བཀོག་དགོས་རེད་ཟེར་ཡ་སྐད་ཆ་གཉིས་དེ་སྔ་ཕྱིའི་ཕྱིན་སླེབས་ཀྱི་འདུག་བ། རེད་བ། སྐད་ཆ་དང་ལས་ཀ་དེ་ཚོ་རིགས་དེ་ད་ག་རེ་རེད། ད་ག་ཚོད་སྣང་མེད་བཏང་ཡག་གི་གནས་སྟངས་ཅིག་རྩ་བ་ཉིད་ནས་ཆགས་ཡོད་མ་རེད། སྐད་ཆ་སྙན་པོ་ཕ་རིའི་བྲག་ལ་བཤད། བྲག་ཆ་སྙན་མོ་བྲག་གི་ལད་མོ་བྱེད་ཟེར་བ་ནང་བཞིན་ཅིག་ཕྱོགས་ཕྱོགས་ནས་རི་རྒྱབ་ནས་སྐད་རྒྱབ་འོང་དུས་བྲག་ཆ་དེ་རི་ཚུར་ཕྱོགས་ལ་གྲག་ཡོང་གི་འདུག་བ། ག་རེ་རེད་ད། ཕར་ཕྱོགས་ནས་རྔ་གཏོང་ཡོང་དུས། རི་ཚུར་ཕྱོགས་ནས་ཞབས་བྲོ་རྒྱབ་ཡོང་གི་འདུག་བ། ད་ཚང་མས་མཐོང་གི་འདུག་བ་ད། ད། ལས་ཀ་འདི། སྤེན་པ་ཚེ་རིང་ལ་ཁེ་ཕན་ག་རེ་ཡོད་རེད། བོད་མི་མང་ལ་ཁེ་ཕན་ག་རེ་ཡོད་རེད་ཟེར་ཡ་དེ་དྲི་བ་ཆེན་པོ་གཅིག་རེད། དེ་རེད་ད། ངས་ཟེར་ན། སྤྱི་སྒེར་གཉིས་ཀ་ལ་ཕན་གི་མ་རེད། གཉིས་ཀ་ལ་གནོད་གི་རེད་ཟེར་གྱི་ལན་དེ་རྒྱག་དགོས་རེད། བྱས་ཙང་ལས་ཀ་དེ་ཚོའི་རིགས་འདི་གིས་སྤྱི་མེད་སྒེར་མེད་ཆགས་ཀྱི་ཡོད་རེད། སྤེན་པ་ཚེ་རིང་ཁོ་རང་ལ་ཡིན་ན་ཡང་མིག་བཙུམ་མཁན་གྱི་འོས་ཤོག་བླུག་མཁན་དེ་ཚོ་ངོ་ཚ་དགོས་ཡ་བློ་ཕམ་དགོས་ཡ་བཟོས་སོང་བ། དེ་ལ་ཡང་རང་མེད་རོགས་མེད་ཟེར། སོ་སོ་གི་ཤོག་ཁག་དེ་སོ་སོ་གི་རོགས་པོ་དེ་མེད་པ་བཟོ་གི་འདུག་རེད་བ། བཙན་བྱོལ་བོད་པའི་སྤྱི་ཚོགས་ནང་ལོགས་ལ་ག་ཚོད་ཅིག་དཀྲུག་ཐུབ་པ་ཡིན་ན། རྙོག་ཟིང་ཆེན་པོ། གླེང་ཕྱོགས་ཆེན་པོ་བཟོ་ཐུབ་པ་ཡིན་ན། བོད་པ་ད་ག་རང་ལ་མགོ་འཐོམས་ནས་བསྡད་བྱས་ནས། ཨ་ནི་བོད་དོན་འཐབ་རྩོད་ཀྱི་གོ་སྐབས་དེ་བརླག་འགྲོ་གི་ཡོད་པ་དེ། རྒྱ་ནག་ལ་གོ་སྐབས་རག་གི་ཡོད་པ་དེ་སྒང་ལ་ཞུས་པ་དེ་རེད། དེ་ཡིན་དུས། ད་ལོ་རྒྱུས་ཀྱི་ནག་ཉེས་ཅན་གྱི་མི་གཅིག་ཆགས་ཚར་བ། ཁོ་རང་སྒེར་གྱི་དོན་དག་ལ་ང་ཚོ་ཇུས་གཏོགས་གང་ཡོད་མ་རེད། བོད་སྤྱི་པའི་རྩ་དོན་གྱི་ཐོག་ལ་བོད་མི་ཚང་མས་ཇུས་གཏོགས་ཡོད་རེད། བཤད་ཐུབ་ཀྱི་རེད། བཤད་ཐུབ་ཀྱི་རེད། བཤད་དགོས་ཀྱི་རེད། བྱས་ཙང་སྤེན་པ་ཚེ་རིང་འདེམས་ཐོན་སྲིད་སྐྱོང་ནས་དགོངས་པ་ཞུ་དགོས་ཀྱི་འདུག་ཟེར་མཁན་དེང་སང་མང་རུ་མང་རུ་འགྲོ་གི་འདུག་ཨ་མདོ་ནང་ལ་ཡང་ཡོང་གི་འདུག་མ་གཞི་ནས་ཆོལ་ཁ་གི་གནད་དོན་སྐད་ཆ་ཅིག་མིན་པ་ཡིན་ཙང་ཆོལ་ཁ་གསུམ་ཀ་ནས་ཡོང་དགོས་ཀྱི་རེད། ཡོང་གི་འདུག་བ། བྱས་ཙང་དེ་ཡིན་དུས་སྤེན་པ་ཚེ་རིང་དགོངས་པ་ཞུ་དགོས་ཟེར་ཡ་དེ་ཚོ་མང་རུ་མང་རུ་འགྲོ་བའི་སྐབས་ལ་ཡ་གལ་སྲིད་ཡང་རྣམ་པ་ཚོ་དགོངས་ཚུལ་ནང་བཞིན་གྱི་དམིགས་བསལ་གྱི་ལས་རིམ་དེ་འདྲ་བཟོ་དགོས་ཀྱི་ཡོད་པ་ཡིན་ན་གནམ་འོག་གསར་འགྱུར་ཚན་པ་ལ་གྲ་སྒྲིག་ཆ་ཚང་ཡོད་ཟེར་གྱི་ནས་ཞུ་ཡ་ཡིན། དེ་ཡིན་དུས་ཚང་མས་མཉམ་ཞུགས་གནང་རོགས་གནང་། བར་ལམ་ནས་བཙན་བྱོལ་བོད་མིའི་སྤྱི་ཚོགས་ཆུང་ཆུང་འདིའི་ནང་ལོགས་ལ་ཡ། ངན་པ་ལང་ཤོར་ཧམ་ཆེན་མི་ཟ་ཟེར་བ་ནང་བཞིན་བྱས་ནས། མང་གཙོ་གཏོར་བཤིག་བཏང་བ་ཚད་ལས་བརྒལ་ནས། མང་གཙོ་ཀ་བ་གསུམ་ཆ་ལ་སྒོ་རྒྱབ་དགོས་བྱུང་བ་རེད་བ། ད་ཁོང་ཚོས་ཧམ་པ་ཤོད་སྟངས་ཀྱི་སྐོར་ལ་ཡ། ཉེ་ཆར་སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ནང་ལོགས་ལ་གསུང་གི་འདུག་བ། ར་ཟེར་ར་སྤང་མགོ་ལ་གོན་ར་མ་མཐོང་ཟེར་ནས་ཏིག་ཙི་གཅིག་གིས་ཧམ་པ་བཤད་ཀྱི་འདུག་ཟེར་གྱི། བདེན་པ་རེད་བ། མང་གཙོ་གཏོར་བཤིག་ཚད་ལས་བརྒལ་བ་བཏང་ཡོང་པའི་སྐབས་ལ་ཡ། ད་སྲུང་སྐྱོབ་བྱེད་མཁན་དེ་མི་མང་གཞུང་ཡིན་ཙང་གཞུང་དེ་བདག་པོ་དེ་མི་མང་ཡིན་ཙང་ད་མི་མང་གི་མང་གཙོ་སྲུང་སྐྱོབ་ཀྱི་ལས་འགུལ་དེ་སྤེལ་དགོས་ཀྱི་ཡོད་རེད། དེ་ཡིན་དུས་ད་མང་གཙོ་སྲུང་སྐྱོབ་ཀྱི་ལས་འགུལ་དེ་སྤེལ་ཡོང་དུས་སྐད་འབོད་རྒྱག་ཡོང་དུས་གཉའ་གནོན་ག་འདྲ་སེ་བྱེད་ཀྱི་འདུག་ཚང་མས་མཐོང་ཡོད་རེད་བ། ད་བཙན་འཛུལ་རིང་ལུགས་བྱེད་དགོས་ན་ཡང་ཨ་དྲག་སྒེར་འཛིན་རིང་ལུགས་བྱེད་དགོས་ན་ཡང་ཨ་དྲག་ས་འོག་དར་ཐག་བྱས་ནས་ངོ་ལྐོག་མི་མཚུངས་པའི་གནའ་སྔོན་མའི་གི་ཁྲེལ་མེད་རིང་ལུགས་བྱེད་དགོས་ཡོད་ན་ཡང་ཨ་དྲག་བྱེད་ཡོང་གི་འདུག་བ། དེ་ཚོ་ལ་ཡང་མཐའ་གཅིག་ཏུ་ངོ་རྒོལ་བྱས་ནས་གཙང་སེལ་བཟོ་མ་ཐུབ་པ་ཡིན་ན། ང་ཚོ་བོད་པའི་མང་གཙོ་ལ་སྙིང་པོ་ཡོད་མ་རེད། མང་གཙོ་ལུང་པ་ལ་རང་དབང་སྒྲིག་འཛུགས་ཅིག་བཙུགས་ཡོད་ཟེར་ལབ་པ་ཡིན་ན་ཡང་རྫུན་མ་རེད། མི་མང་ལ་ཡང་རེ་བ་མེད་པ་ཆགས་ཀྱི་སེམས་ཤུགས་ཆག་ཡོང་དུས། ད་མི་མང་གིས་འུ་ཐུག་ནས་སྐབས་ལས་དེ་རྒྱབ་ཡོང་གི་རེད། སྐད་འབོད་དེ་རྒྱབ་ཡོང་གི་རེད། དེ་ཡང་གནས་སྟངས་གཅིག་རེད་བ། དཔེར་ན་དེང་སང་མི་མང་རང་བཞིན་གྱི་ཉམས་པ་སླར་གསོ་ཟེར་བྱས་བྱས། མང་གཙོ་སླར་གསོ་གི་ལས་འགུལ་རྩ་ཆེན་པོ་དེ་འདྲ་མང་པོ་སྤེལ་ཡོང་གི་འདུག་བ། འཛམ་བུ་གླིང་གི་ལུང་པ་མང་པོའི་ནང་ལོགས་ལ་ཚོགས་མི་ཡོད་པའི་གི་ཚོགས་པ་ཆེན་པོ་དེ་འདྲ་བཙུགས་བྱས། ཉམས་པ་སླར་གསོ་ཟེར་ཡ་ཚོགས་པ། ད་དེའི་གི་ཚོགས་པ་དེ་གི་ཚོགས་གཙོ་དེ་ཨ་མདོ་བ་ཨ་ནེ་ཐང་བསོད་ནམས་ལགས་རེད་འདུག་བ། ཁོང་ལ་ཆ་བཞག་པ་ཡིན་ན་གཅིག་ནས་ལོ་ཙཱ་བ་རེད། ཧ་ཅང་གི་མཁྱེན་རྒྱ་ཆེན་པོ་རེད། ལྟ་བ་གུ་ཡངས་པོ་རེད། མི་རིགས་ལ་ལ་རྒྱ་ཡོད་མཁན་རེད། སྐུ་ལས་སྐྱོན་ཐུབ་མཁན་རེད། དེ་དེ་བཞིན་བྱས་ནས་ང་རང་ཚོ་ཆོལ་ཁ་གསུམ་གའི་ཁོངས་ནས་མི་སུ་འདྲ་ཞིག་ནུས་པ་ཆེན་པོ་ཐོན་ཡོང་པ་ཡིན་ན་རྒྱབ་སྐྱོར་ཞུ་དགོས་འདུག་འགན་འཁུར་སྣེ་ཁྲིད་པའི་ནང་ལོགས་ལ་ཆོལ་ཁ་གསུམ་གྱི་གཞོན་སྐྱེས་ནུས་པ་ཅན་མང་པོ་ཡོང་གི་འདུག་བ། དེ་ཚོ་ཚང་མ་ལོ་ལ་རྗེས་སུ་ཡི་རང་ཞུ་དགོས་ཡ། མང་གཙོ་ཉམས་པ་དེ་སླར་གསོ་གི་ལས་འགུལ་ལ་མི་མང་གིས་རྒྱབ་སྐྱོར་གནང་རོགས་གནང་ཟེར། མི་མང་གིས་རྒྱུ་དངོས་དཔལ་འབྱོར་བསམ་བློའི་རྒྱབ་སྐྱོར་གནང་རོགས་གནང་། དུས་ཚོད་བཏང་རོགས་གནང་ཟེར། དེ་བཏང་པ་ཡིན་ན་རྒྱལ་བ་རིན་པོ་ཆེ་གིས་གསོལ་རས་གནང་བའི་བོད་ཀྱི་མང་གཙོ་སྲུང་སྐྱོབ་ཀྱི་ལས་འགུལ་རྩ་བ་ཆེན་པོ་ཅིག་ཆགས་འགྲོ་གི་ཡོད་དུས། དེ་ཚོ་ལ་རྒྱབ་སྐྱོར་གནང་ཐུབ་པ་ཡིན་ན། དེ་ཡང་རྒྱལ་བ་རིན་པོ་ཆེའི་བཀའ་བཞིན་སྒྲུབ་པའི་མཆོད་པ་ཅིག་ཆགས་ཀྱི་རེད་ད། དེ་ང་ཚོ་ཐག་བཅད་ནས་བཤད་ཐུབ་ཀྱི་འདུག་བ། མི་མང་གི་ངོས་ནས་སུ་ལ་རྒྱབ་སྐྱོར་བྱེད་དགོས་ཀྱི་འདུག་ཟེར་བྱས་ནས་ད་དྲི་བ་དེའི་གི་བརྒྱུད་ལམ་ནས་གཉིད་ཅིག་སད་ན་དཔེ་ཡག་པོ་འདུག་ལྷག་པར་དུ་གོང་དུ་ཞུས་པའི་གི་གཞོན་སྐྱེས་དེ་ཚོ་གྲས་ལ་ཡ། སྔོན་ཐོན་པ་དེའི་རིགས་ལ་ཡ་གཟེངས་བསྟོད་བྱ་དགའ་རེ་མ་གཏོགས་གནང་མ་ཐུབ་པ་ཡིན་ན་ཡང་གནང་དགོས་ཡ་རེད་ཤག་མིག་དཔེ་ཡར་ཐོན་བྱེད་དགོས་ཡ་དུས་ཚོད་སླེབས་ཤག་ཚོགས་པ་དེ་ཚོ་ཡིན་ན་ཡང་དེ་འདྲའི་གི་ལས་འགུལ་རེ་སྣེ་ཁྲིད་ཐུབ་ན་དཔེ་མི་སྲིད་ཡག་པོ་འདུག་དེ་མ་གཏོགས་པའི་གི་ཡག་པོ་ཞེ་པོ་ཅིག་ཡོད་རེད་ཟེར་བྱས་ནས་མི་མང་གི་ས་ནས་དངུལ་བསྡུས་བྱས་ནས་མར་སྒང་ལ་མར་བཅུག་བསྡད་པ་ཡིན་ན། དེ་ཏག་ཏག་ཅིག་ཁྱོན་ནས་ཡོད་མ་རེད། དེ་ཡིན་དུས། ད་ངས་སྐད་ཆ་ཚན་པ་མཐའ་མ་དེར་སྡོམ་ཅིག་བརྒྱབ་པ་ཡིན་ན། ངས་བརྒྱུད་ལམ་འདི་ནས་རྒྱ་ཆེའི་མང་ཚོགས་ལ། ཁྱེད་རང་ཚོ་གིས་ར་བསད་ནས་ལུག་འདར་དགོས་ཡག་གི་ལས་འགུལ་སྤེལ་ཤོག་ཟེར་བྱས་ནས་འཇིགས་སྐུལ་བྱེད་ཀྱི་མེད་ད། ཁྱི་བརྡུངས་ནས་ཕག་བྲོས་དགོས་ཡག་ཅིག་བཟོ་ཤོག་ཟེར་བྱས་ནས། དོན་མེད་ཕན་མེད་ཀྱི་ལམ་ནོར་གྱི་ངོ་སྤྲོད་དེ་འདྲ་བྱེད་ཀྱི་མེད་ད། ག་རེ་ཞུ་གི་ཡོད་རེད་ཟེར་ན་མང་གཙོ་སྲུང་སྐྱོབ་གནང་རོགས་གནང་། ངན་པ་ལང་ཤོར་དེ་ཚོ་རྒྱ་ཡན་ལ་མ་གཏོང་རོགས་གནང་། བོད་པའི་སྤྱི་ཚོགས་དེ་ཁ་ཡོད་ལག་ཡོད་ཀྱི་དྲང་བདེན་དང་། ཁྲིམས་མཐུན་རང་བཞིན། དུས་རབས་ཀྱི་རྗེས་ཟིན་པའི་དམངས་གཙོ་ལམ་ལུགས་ཅིག་ལ་ཡང་གོམ་པ་མདུན་སྐྱོད་གནང་རོགས་གནང་། མི་མང་གི་གཞུང་འཛིན་པའི་ལམ་ལུགས་དེ་སླར་གསོ་གནང་རོགས་གནང་ཟེར་བྱས་ཞུ་གི་ཡོད་རེད། དེ་མ་གཏོགས་མི་སྒེར་དབང་འཛིན་དང་གཉའ་གནོན་རིང་ལུགས་སླར་གསོ་བྱེད་ཡ། མི་མང་མགོ་འཐོམ་བཅུག་ཡ། མི་མང་རྡོག་རྫིས་གཏོང་ཡ། མི་མང་གི་ཟུངས་ཁྲག་འཇིབ་ཡ། མི་མང་གི་ས་ནས་ལྟོ་གོས་འཚོལ་ཡ། མི་མང་གི་རྐུབ་བཀྱག་བྱས་བྱས་དེ་སྒང་ལ་བསྡད་ནས་དཔོན་པོ་བྱེད་ཡ་ལ་སོགས་པ། ལྟས་ངན་ལམ་ངན་རྙིང་པ་དེ་ཚོའི་རིགས་ལ་ཡ་སླར་ཡང་ཕྱིར་བཤིག་མ་བརྒྱབ་རོགས་གནང་ཟེར་གྱི་ངས་འབོད་སྐུལ་དེ་ཞུ་གི་ཡོད་རེད། གལ་སྲིད་ང་ཚོ་དེ་འདྲའི་གི་ལམ་ལུགས་སྡུག་པོ་ཅིག་ལ་ཕྱིར་ལོག་བྱས་པ་ཡིན་ན། ད་སྤྱི་མེད་སྒེར་མེད་རང་མེད་རོགས་མེད་ཟེར་མཁན་དེ་ཆགས་འགྲོ་གི་རེད་ད་ཟེར་གྱི་ནས་སྡོམ་དེ་ལ་རྒྱག་གི་ཡོད་རེད་ད། བྱས་ཙང་དེ་འདྲ་ཡིན་དུས་ད་དེ་རིང་གི་ལེ་ཚན་དེ་ད་དུས་ཚོད་ཕལ་ཆེར་ག་ལ་གང་འཚམ་ཆགས་སོང་། དེ་འདྲ་ཅིག་ལ་ཡ་བཞག་ཡ་ཆགས་ཡོང་གི་འདུག་མང་པོ་ཅིག་གིས་གནམ་འོག་གསར་འགྱུར་ཚན་པའི་ལེ་ཚན་དེ་མང་དུ་གཏོང་དགོས་ཀྱི་འདུག་གསུང་མཁན་དཔེ་མང་པོ་ཡོང་གི་འདུག་ད་ལེ་ཚན་འདི་གཙོ་སྐྱོང་ཞུ་བསྡད་མཁན་གུས་པ་རང་ཉིད་ཆ་མཚོན་པ་ཡིན་ན་མི་གཅིག་རང་ཡིན་དུས། དུས་ཚོད་ཀྱི་ཆ་ནས་ལས་རིམ་མང་པོ་ཅིག་ནི་སྤེལ་ཡ་ཁག་པོ་རེད་ཤག་གནད་འགག་གནད་འགག་ཡོད་པ་གཅིག་གཉིས་ནི་སྤེལ་ཡ་དེ་མུ་མཐུད་འགྲོ་བསྡད་ཀྱི་རེད། ཡིན་ན་ཡང་ད་ལས་རིམ་མང་དུ་གཏོང་དགོས་ཀྱི་འདུག་གསུང་མཁན་དེ་ཚོ་ཡོད་པ་ཡིན་ན། དོ་བདག་གི་ཐོག་ནས་ལས་རིམ་མང་པོ་བཟོ་ཡ་ལ་ཡ། རྣམ་པ་ཚོས་ལམ་སྟོན་གནང་པ་ཡིན་ན་དེ་ཡོང་གི་རེད། དེ་ཡིན་དུས་ད་གནམ་འོག་གསར་འགྱུར་ལ་ཁ་ཞེ་གཉིས་མེད་རྒྱབ་སྐྱོར་གནང་མཁན་ཡོད་པ་ཡིན་ན་དེ་ཚོས་ཀྱི་ཁ་པར་ཨང་གྲངས་དེ་92934690909གི་ཐོག་ལ་འབྲེལ་བ་གནང་ཡ་དང་། ངོ་དེབ་ཀྱི་ཁ་བྱང་ཉག་ཆུང་ངོ་མ་ཟེར་ཡ་དེ་རེད། ཝི་ཅེཊ་དང་ཝ་ཙབ། ཊེ་ལི་གྷ་རམ་ལ་སོགས་པ་གི་ཁ་བྱང་དེ་ཉག་རོང་བཙན་པོ་ཟེར་ཡ་དེ་རེད། དེ་ཙམ་དུ་མ་ཟད་གནམ་འོག་གི་གསར་འགྱུར་ལ་མུ་མཐུད་ནས་གསན་གཟིགས་གནང་འདོད་ཡོད་པ་ཡིན་ན། News Under the Sky ཟེར་བ་དེའི་གི་ཡུ་ཊུབ་གི་ཆེ་ནལ་དེའི་གི་བརྒྱུད་ལམ་དེ་ལ་ཕེབས་པ་ཡིན་ན། ལྷག་པར་དུ་བརྒྱུད་ལམ་དེ་ལ་ཡང་རྣམ་པ་ཚོས་སབ་སི་ཀ་རེབ་ཟེར་ཡ་ཅིག་གི་དམར་པོ་ཅིག་ཡི་གེ་དམར་པོ་དེ་མནན་པ་ཡིན་ན། དེའི་ཐོག་ནས་དྲིལ་བུ་དེ་མནན་པ་ཡིན་ན། རྣམ་པ་ཚོ་འདི་ནས་སྤེལ་བའི་གི་གསར་འགྱུར་དེ་ཚོ་ཚང་མ་སླེབས་ཡོང་གི་རེད། རང་བཞིན་གྱིས་སླེབས་ཡོང་གི་རེད། དེ་གཅིག་ཞུ་ཡ་རེད། དེ་འདྲ་ཡིན་དུས་དེ་ཙམ་དུ་མ་ཟད་གནམ་འོག་གི་གསར་འགྱུར་གྱི་དྲ་རྒྱ་ན། democracyoftibet.net ཟེར་དེའི་གི་ཐོག་ལ་ཡང་དམངས་གཙོ་དྲ་ཚིགས་ལ་གཟིགས་ཐུབ་ཀྱི་ཡོད་རེད་ཟེར་ནས་ཞུ་རྒྱུ་ཡིན། ཐུགས་རྗེ་ཆེ། ད་དེ་རིང་གི་ལས་རིམ་འདི་དེ་འདྲ་ཅིག་ལ་མཇུག་སྒྲིལ་གྱི་ཡིན། ཐེངས་རྗེས་མའི་ལེ་ཚན་ནང་ལོགས་ལ་བསྐྱར་དུ་མཇལ་ཡོང་། བཀྲ་ཤིས་བདེ་ལེགས།